གདུང་སྲས་རིན་པོ་ཆེ་གིས་གཙོ་བྱས་པའི་མཁན་རིན་པོ་ཆེ་རྣམ་པ་རེད། དེ་ནས་སློབ་མ་རྣམ་པ་ཡོངས་རྫོགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ཉི་མ་15་པ་དེ་ཡིན་ས་ཡོད། དེ་རིང་དཔེ་རྒྱན་32་ཀྱི་ནང་ལོགས་ནས་མཐའ་མ་དེ་དཔེ་རྒྱན་32་པ་རྒྱུ་ཡི་དཔེ་དེ་ཞུ་གི་ཡིན། རྒྱུ་ཡི་དཔེ་དེ་བཤད་པ་ལ་གོ་དོན་དང་དཔེ་བརྗོད་གཉིས་ཀྱི་ཐོག་ནས་དང་པོ་གོ་དོན་བཤད་པ་ལ། ཨ་ནི་རྒྱུ་མཚན་གང་ཞིག་ལ་བརྟེན་ནས་དཔེ་དང་དཔེ་ཅན་མཚུངས་པར་སྦྱར་བའི་དཔེ་ཅིག་ལ་རྒྱུ་དཔེ། རྒྱུ་ཟེར་ཡ་དེ་རྒྱུ་མཚན་གྱི་རྒྱུ་རེད། རྒྱུ་མཚན་གང་ཞིག་ལ་བརྟེན་ནས་དཔེ་དང་དཔེ་ཅན་གཉིས་མཚུངས་པ་དངོས་སུ་བསྟན་པའི་གི་དཔེ་རྒྱན་དེ་ལ་རྒྱུ་ཡི་དཔེ། བོད་མཁས་པའི་གི་རྒྱུ་དཔེ་ཟེར་ཡ་གི་རྒྱུ་དེ་རྒྱུ་དང་འབྲས་བུའི་གི་རྒྱུ་ལ་འགྲེལ་བཤད་རྒྱག་ཡིན་ནའང་འགལ་བ་སྐྱེ་ཡོད་མ་རེད། རྒྱུ་མཚན་ཟེར་ཡ་གི་མིང་འདོགས་སྟངས་ཁོ་རང་ག་འདྲ་བྱས་ནས་བཏགས་པ་རེད། དོན་དག་གི་ཐོག་ནས་བཤད་ན་རྒྱུ་མཚན་ཟེར་ཡ་དེ་གཏན་ཚིགས་ཡང་དག་པ། རིགས་པ་ཡང་དག་པ། ཚིག་ཟུར་མཚུངས་པའི་གི་སྒོ་ནས། ཚིག་ཟུར་མཚུངས་པ་གཅིག་ལ་རྒྱུ་མཚན་ཟེར་ལབ་པ་རེད། དེ་ནས་སྒྲ་ཡི་བཤད་པའི་ཐོག་ནས་བཤད་ན། དེ་ནས་རྒྱུ་ཟེར་ཡ་དེ། མཚན་ཟེར་ཡ་དེ་ག་རེ་མཚོན་པ་རེད། རྒྱུ་མཚོན་པ་རེད། རྒྱུ་མཚོན་སྟངས་ག་འདྲ་བྱས་ནས་མཚོན་པ་རེད། དཔེར་ན་མི་གཅིག་ལ་ཚིག་སྡུག་ཅག་ཟེར་ལབ་པ་ལ་བརྟེན་ནས་གདོང་པ་དམར་པོ་ཆགས་ཡོང་དུས་ག་ལ་མི་གི་གདོང་པ་དམར་པོ་ཆགས་པ་དེ་འབྲས་བུ་རེད། དེ་ག་རེ་མཚོན་ཡོད་རེད། ཁོག་པའི་ནང་ལ་ཁོང་ཁྲོ་ལངས་ཡོད་པ་དེ་མཚོན་ཡོད་རེད། རྒྱུ་མཚན་ཟེར་ན་དེ་རེད། རྒྱུ་ཁོག་པའི་ནང་ལ་ཁོང་ཁྲོ་ལངས་ཡོད་པ་དེ་འབྲས་བུ་གདོང་པ་དམར་པོ་ཡིན་པ་དེ་མཚོན་གྱི་ཡོད་པ་ཡིན་ཙང་ནས་གདོང་པ་དམར་པོ་དེ་གི་རྒྱུ་མཚན་ཡོད་རེད། ཁོ་ཁོང་ཁྲོ་ལངས་ཤག་ལངས་པའི་རྒྱུ་མཚན་ག་རེ་རེད། གདོང་པ་དམར་པོ་ཆགས་འདུག་ཨ་ཟེར་ལ་རྒྱུ་མཚན་ལ། དེ་རྒྱུ་ག་འདྲ་བྱས་ནས་མཚོན་པ་རེད། དམར་པོ་དེ་འབྲས་བུ་རེད། དེ་གི་རྒྱུ་ཁོག་པའི་ནང་ཁོང་ཁྲོ་ལངས་ཡོད་པ་དེ་མཚོན་ཐུབ་ཀྱི་ཡོད་པ་ཡིན་ཙང་ནས་རྒྱུ་མཚན་ཟེར་བ་ད་རྒྱུ་རེད་ཟེར་ན་དེ་རེད། ད་གང་ཅི་རྒྱུ་མཚན་ཟེར་ཡ་གི་རྒྱུ་དེ་ཚིག་གི་འགྲེལ་བཤད་རྒྱག་ན་དེ་འདྲ་རེད། དེ་ནི་དོན་དག་ཐོག་ནས་བྱས་ན་ཚིག་ཟུར་མཚུངས་པ་ཟེར་མཁན་དེ་རིགས་པ་ཡང་དག་པ་དང་གཏན་ཚིགས་ཡང་དག་པ་ཟེར་མཁན་དེ་ཚོ་རེད། འོ་ཡ། རྒྱུ་ག་རེ་ཟེར་རྒྱུ་ཡི་དཔེ་གི་གོ་དོན་བཤད་ཚར་ཡིན། གཉིས་པ་གོ་དོན་དོན་དང་ལྡན་པའི་དཔེ་བརྗོད་སྙན་ངག་རྩ་བ་ནང་ལོགས་ལ། རྒྱལ་པོ་མཛེས་པའི་ཟླ་བ་དང་། གཟི་བརྗིད་ཀྱི་ནི་ཉི་མ་བཞིན། བསྟན་པའི་རྒྱ་མཚོ་རྒྱས་སུ་བྱེད། ཞེས་པ་ནི་རྒྱུ་དཔེ་བྲིས། དཔེ་ཅན་གཅིག་གཅིག་པོ་རྒྱལ་པོ་དེ། ཨ་ནི། མཛེས་པའི་རྒྱུ་མཚན་གྱིས་ཟླ་བ་དང་འདྲ་བོ་འདུག་ལ། གཟི་བརྗིད་ཆེ་བའི་རྒྱུ་མཚན་གྱིས་ཉི་མ་དང་འདྲ་བོ་འདུག་བརྟན་པོ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་རིའི་རྒྱལ་པོ་རི་རབ་དང་འདྲ་བོ་འདུག་འོ་དེ་བྱས་པ་འདྲ་ཅིག་ཡིན་ན་དཔེ་ཅན་གཅིག་གཅིག་པོ་རྒྱལ་པོ་གཅིག་པོ་གཅིག་དེ་རྒྱུ་མཚན་མི་འདྲ་བ་གསུམ་ལ་བརྟེན་ནས་དཔེ་མི་འདྲ་བ་གསུམ་དང་འདྲ་བོ་འདུག་ཅེས་འདི་ལབ་པ་རེད། ཨ་ནི་ང་ཚོས་དཔེ་ཆ་ཁྲིད་དུས་སྐབས་ལ་ཡིན་གཅིག་མིན་གཅིག་གི་ཡང་དཔེ་ཅན་གཅིག་གཅིག་པོ་ཡིན་མཁན་གཅིག་ལ་རྒྱུ་མཚན་མང་པོ་བགྲངས་དཔེ་མང་པོ་བཀོད་དགོས་པའི་ངེས་པ་ཡོད་མ་རེད། དཔེ་ཅན་གཅིག་རྒྱུ་མཚན་གཅིག་ལ་བརྟེན་ནས་དཔེ་གཅིག་གི་གཟུགས་སུ་ཁ་དཔེ་གཅིག་དང་འདྲ་བོ་འདུག་ཟེར་ཏེ་དཔེ་བཞིན་དུ་བཞག་ནས་འགྲོ་ན་འགྲིག་གོ། འོ་དེ་གི་གོ་དོན་དེ་ཞུ་ཚར་བ་ཡིན། རྒྱལ་པོ་མཛེས་པའི་རྒྱུ་མཚན་གྱིས་ཟླ་བ་དང་འདྲ་བོ་འདུག་གཟི་བརྗིད་ཆེ་བའི་རྒྱུ་མཚན་གྱིས་ཉི་མ་དང་འདྲ་བོ་འདུག་བརྟན་པོ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་རིའི་རྒྱལ་པོ་རི་རབ་དང་འདྲ་བོ་འདུག་འོ་ཡ། ད་དཔེར་ན་ང་ཚོས་དེ་གི་ད་བདེ་པོ་རེད་ཟེར་ན། གནས་ལྔ་ཁྱད་པར་འཇམ་མགོན་ས་པཎ་རྗེ། ཆོས་ཀུན་མཁྱེན་པའི་འཇམ་པའི་དབྱངས་ཀྱི་ཟླ། ཨ་ནི་བྱམས་བརྩེ་ཟབ་པའི་ཨ་ནི་འཇིག་རྟེན་དབང་ཕྱུག་མཚུངས། དེ་ནི་ནུས་པ་ཆེ་བའི་ཕྱག་ན་རྡོ་རྗེ་བཞིན་ཟེར་བ་ཅིག་དཔེ་ཅན་གཅིག་རྒྱུ་མཚན་མི་འདྲ་བ་གསུམ་ལ་བརྟེན་ནས་དཔེ་མི་འདྲ་བ་གསུམ་བཀོད་རོགས། ད་དེ་འདྲའི་བཟོ་འདྲ་བོ་ཞིག་ལས་སླ་པོ་ཞིག་རེད། འོ་ཡ། ད་དེ་ཁ་ལ་ངས་དཔེ་ག་རེ་འདྲ་ཞིག་བཞག་ཡོད་ན། དེ་ནི་རྒྱུ་ཡི་དཔེ་དེ་ལ། ཁྱེད་སྐུ་མཛེས་པའི་སེམས་ཀྱི་ལྷུན་པོ་བཞིན། ཁྱེད་གསུང་སྙན་པའི་ཀ་ལ་པི་ཀའི་སྒྲ། ཁྱེད་ཐུགས་ཟབ་པའི་ཟླ་བའི་མ་མ་སྟེ། སྐུ་ཡི་ཀོང་ཤིང་ཡིད་བཞིན་ནོར་བུ། ཨ་ནི་ཡིད་བཞིན་ནོར་དང་འདྲ། འོ་དེ་ག་རེ་ལབ་པ་རེད་ཟེར་ན། ཁྱེད་རང་གི་སྐུ་མཛེས་པའི་རྒྱུ་མཚན་གྱིས་སེམས་ཀྱི་རི་བོ་འདྲ་བོ་འདུག་ལ། ཁྱེད་རང་གི་གསུང་སྙན་པའི་རྒྱུ་མཚན་གྱིས་ཀ་ལ་པི་ཀ་དང་འདྲ་བོ་འདུག་ཀ་ལ་པི་ཀ་ཟེར་ན་རྒྱ་གར་ཡུལ་གྱི་ཇ་ཅིག་ང་ཚོ་རྗེ་བཙུན་སྒྲོལ་མའི་བསྟོད་ར་གཏོང་དུས་ག་ལ་གསུང་གི་སྐྱེ་བོ་ཀ་ལ་པི་ཀའི་དབྱངས་ཟེར་ལ་དེ་དེ། ཁྱེད་རང་གི་ཐུགས་དེ་ཟབ་པའི་རྒྱུ་མཚན་གྱིས་ཟླ་བའི་མ་མ་དེ་རྒྱ་མཚོ་དང་འདྲ་བོ་འདུག་ལ། མི་གང་ག་ཡིད་ཀྱི་འདོད་པ་ཡིད་བཞིན་དུ་ཡིད་ཀྱི་འདོད་པ་སྐོང་ཐུབ་པ་ཡིན་ཙང་ཡིད་བཞིན་ནོར་བུ་དང་འདྲ་བོ་འདུག་ད་འདི་བྱས་པ་འདྲ་ཅིག་ཡིན་ན་དཔེ་མི་འདྲ་བ་བཞི་ལ་རྒྱུ་མཚན་མི་འདྲ་བ་བཞི་བགྲངས་ནས། དཔེ་ཅན་མི་འདྲ་བ་བཞི་ལ་རྒྱུ་མཚན་མི་འདྲ་བ་བཞི་བགྲངས་ནས་དཔེ་མི་འདྲ་བ་བཞི་བཀོད་པ་རེད། སྙན་ངག་རྩ་བ་ནང་ཡིན་ན་དཔེ་ཅན་གཅིག་པོ་ལ་རྒྱུ་མཚན་མི་འདྲ་བ་གསུམ་བགྲངས་ནས་དཔེ་མི་འདྲ་བ་གསུམ་བཀོད་པ། གང་ལྟར་ཡིན་དེ་ཚོ་གང་ག་ལ་རྒྱུ་དཔེ་ཡིན། ཨོ་དེ་འདྲ་རེད། ད་ང་ཚོ་མི་ཨ་ནི་ཡག་བྱས་ལ་ཡག་དཔེ་ལེན་ན་བཤད་ན། ད་ལྟ་འདི་ནང་ལབ་པ་ནང་བཞིན་དེ་ནས་ཡང་དཔེར་ན་ བཤད་སྐད་ཕྲ་བའི་ཙ་རིའི་སྨིན་མ་སྟེ། བཤད་སྲོལ་སྙན་པའི་ཁུ་བྱུག་གཞོན་ནུའི་གླུ། ཤེས་བྱ་མཛེས་པའི་ཟླ་བའི་དཀྱིལ་འཁོར་འདྲ། ཁྱེད་ནི་བདག་གི་སེམས་ཀྱི་ནོར་བུ་ཡིན་ལ་ཧ་ཆེ། ཨོ་དེ་ནས་བྱས་པ་དེ་ཚོ་ད་ཨ་ནི་དཔེ་ཅན་མི་འདྲ་བ་གསུམ། རྒྱུ་མཚན་མི་འདྲ་བ་གསུམ་ལ་བརྟེན་ནས་དཔེ་མི་འདྲ་བ་གསུམ་གྱི་གཟུགས་སུ་བཀོད། དེ་ཚོ་ལས་སླ་པོ་ཞེ་དྲག་སྐད་བདེ་པོ་ཞེ་དྲག་ཨོ་ད་ལྟ་སྐད་ཆ་དེ་ཚོ་གང་ག་གང་ཟག་གཅིག་གི་གཟུགས་པོའི་ཆ་ཤས་རྐྱང་རྐྱང་བྱས་ནས་བྲིས་པ་རེད། ད་དེ་ལས་གཞན་པའི་ཁོར་ཡུག་འདྲ་པོ་ཅིག་ལ་བྲིས་ན་བོད་གངས་ཅན་གྱི་ཁོར་ཡུག་འདི། ཨ་ནི་ཁོར་ཡུག་གཙང་མ་ཡིན་པའི་རྒྱུ་མཚན་གྱིས་སུད་སི་འདྲ་པོ་འདུག་ལ། ཨ་ནི་སྐད་གྲགས་ཆེན་པོ་ཡིན་པའི་རྒྱུ་མཚན་གྱིས་ཝ་ཤིང་ཊོན་འདྲ་པོ་འདུག་ཨ་ནི་གནམ་གཤིས། ཨ་ནི་ག་རེ་ཟེར་དགོས་རེད། བསིལ་པོ་ཡིན་པའི། ཉམས་དགའ་བ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་དག་པའི་ཞིང་ཁམས་འདྲ་པོ་འདུག་གསུངས། འོ་དེ་འདྲ་བྱས་ནས་ད་རྒྱུ་མཚན་གང་ཞིག་ལ་བརྟེན་ནས། སྐབས་འདིར་རྒྱུ་མཚན་གང་ཞིག་ཟེར་ཡག་གི་རྒྱུ་མཚན་ཞེས་པ་ལ་པ་ས་ཆ་དཔེ་བྲིས་ཡག་གི་ས་དེ་ཚོ་གི་དོན་དག་དེ་ཤེས་དགོས། སྐབས་འདིར་ཨ་ནི་མཛེས་པའི་ཟེར་མཁན་བཟོ་འདྲ་པོ་དང་སྙན་པའི་ཟེར་མཁན་བཟོ་འདྲ་པོ་དང་འོ་དེ་གི་ས་དེ་ཚོ་དེ་མ་རེད། བྱེད་སྒྲ་རང་མཚན་པ་མ་རེད། དེ་གལ་ཆེ་གཅིག་གི་ཡིན་ང་བཤད་འོང་དུས་སྐབས་ལ་ཨ་ནི་བྱེད་སྒྲ་དངོས་གནས་པ་ལ་འཇུག་པ་དང་བྱེད་སྒྲ་རྗེས་མཐུན་པར་འཇུག་པ་ཟེར་གཉིས་བཤད། བྱེད་སྒྲ་དངོས་གནས་པ་ལ་འཇུག་པ་ལ་བྱེད་པ་པོ་དངོས་སུ་བསྟན་པའི་བྱེད་སྒྲ་བློ་བཟང་གིས་སྐད་ཆ་བཤད། བྱེད་པ་པོ་ཤུགས་ལ་བསྟན་པའི་བྱེད་སྒྲ་ཁ་ཡིས་སྐད་ཆ་བཤད། སྟ་རེ་ཞིག་བཅད་ལྟ་བུ། བྱེད་པ་པོ་ངོས་འཛིན་རྒྱུ་མེད་པའི་བྱེད་སྒྲ། ཨ་ནི་ཆུ་ལག་གི་བྲག་ལ་རྒྱག་རི་བོ་སྨུག་པས་བཏུལ་ཟེར་བ་ལྟ་བུ། ད་ཨ་ནི་བྱེད་སྒྲ་དངོས་གནས་མ་ཡིན་པ་བྱེད་སྒྲ་རྗེས་མཐུན་པ་དེ་ལ་ཨ་ནི་བྱེད་སྒྲ་རྒྱུ་མཚན་ལ་འཇུག་པ། བྱེད་སྒྲ་ཁྱད་པར་འབྱེད་བྱེད་ལ་འཇུག་པ། ཨ་ནི་བྱེད་སྒྲ་སྐུལ་ཚིག་ལ་འཇུག་པ་ཟེར་ནས་དབྱེ་བ་གསུམ། དེའི་ནང་ལོགས་ནས་ཨ་ནི་བྱེད་སྒྲ་ཁྱད་པར་འབྱེད་བྱེད་ལ་འཇུག་པ་ཟེར་ན་ཁྱེད་ལས་ང་ལོ་གཅིག་གིས་ཆེ་ལྟ་བུ་དེ་ཚོ་བྱེད་སྒྲ་ཁྱད་པར་འབྱེད་བྱེད་ལ་འཇུག་པ། ད་བྱེད་སྒྲ་རྒྱུ་མཚན་ལ་འཇུག་པ་ལ་ཨ་ནི་ཚ་བ་ཆེ་བའི་རྐྱེན་གྱིས་ཨ་ནི་གློག་བཞུ་བཟོ་ཐུབ་མ་སོང་། མཛེས་པའི་རྒྱུ་མཚན་གྱིས་ཟླ་བ་དང་འདྲ་བོ་འདུག་ཟེར་བ་ལྟ་བུ། འོ་དེ་གའི་དེ་ཚོ་བྱེད་སྒྲ་རྒྱུ་མཚན་ལ་འཇུག་པ། འོ་འདི་གི་དཔེ་ཟེར་ནས་ལབ་དེ་ས་དེ་ཚོ་གང་ཡིན་པ་དེ་བྱེད་སྒྲ་མ་རེད། རྒྱུ་མཚན་རེད། འོ་དེ་བྱེད་སྒྲ་རྒྱུ་མཚན་ལ་འཇུག་པ་ཟེར་ནས་དེ། འོ་ད་དེ་ཡན་ཆད་ཀྱི་དེ་ནས་དཔེ་ཅན་32་དེ་ཞུ་ཚར་བ་ཡིན། ད་ཁ་ཚུར་དཔེ་ཅན་བཤད་པའི་སྐབས་ལ་ས་བཅད་བཞིའི་སྒོ་ནས་བཤད་པ། དཔེ་ཅན་གྱི་གོ་དོན་དང་གཅིག་བྱས། དཔེ་ཅན་གྱི་དབྱེ་བ་དང་གཉིས་བྱས། ཨ་ནི་ག་རེ་ཟེར་དགོས་རེད། དཔེ་ཡི་ཞེན་ཡུལ་བཤད་པ་དང་གསུམ་བྱས། མཚུངས་པ་གསལ་བྱེད་ཀྱི་སྒྲ་བཤད་པ་དང་བཞི་བྱས། དོན་ཚན་བཞི་གི་ཐོག་ནས་བཤད་པ། དེའི་ནང་ལོགས་ནས་དོན་ཚན་གཉིས་དེ་ཞུ་ཚར་བ། ད་དོན་ཚན་གསུམ་པ་དེ་ཨ་ནི་དཔེ་ཡི་ཞེན་ཡུལ་བཤད་པ་ཟེར་མཁན་དེ་རེད། དཔེ་ཡི་ཞེན་ཡུལ་བཤད་པ་ལ་དང་པོ་དཔེ་གི་ཡོན་ཏན་བཤད་པ། དེ་ནས་དཔེ་གི་ཞེན་ཡུལ་བཤད་པ་ཟེར་གཉིས། འོ་ཡ། ད་དཔེ་གི་ཡོན་ཏན་བཤད་ཡོང་དུས་སྐབས་ལ་ག་རེ་ལབ་པ་རེད་ཟེར་ན། དེ་ནས་སྙན་ངག་མཁས་པ་དེ་ཚོ་དཔེ་རྒྱན་བཞག་ཡོང་དུས་སྐབས་ལ་ཨ་ནི་མཁས་པ་དེ་ཚོ་ཐུགས་མཉེས་པོ་མ་ཆགས་ཡག་གི་སྙན་ངག་གི་དཔེ་གི་ཞེན་ཡུལ་མི་འདྲ་བ་གསུམ་ཡོད་རེད། དཔེ་མི་འདྲ་བ་ཞེན་ཡུལ་གསུམ་ཡོད་རེད། དེ་ནི་ཞེན་ཡུལ་དེ་བཞག་ཚུལ་ཤེས་ན་ཞེན་ཡུལ་དུ་མ་བསྡད་ནས་ཡང་ཡོན་ཏན་དུ་འགྱུར་འགྲོ་ཡག་གི་དམིགས་བསལ་གྱི་ཡོད་རེད། བྱས་ན་སྤྱིར་ཞེན་ཡུལ་ཡིན་པ་དང་། ཨ་ནི་བཞག་ཚུལ་ཤེས་ན་ཡོན་ཏན་དུ་འགྱུར་འགྲོ་ཡག་གི་གསུམ་དེ་ག་རེ་རེད་ཟེར་ན། དེ་ལ་རྟགས་ཐ་དད་པའི་ཞེན་ཡུལ་དུ་གཅིག་བྱས། རྟགས་ཐ་དད་པ་དང་གཅིག་བྱས། ཚིག་ཐ་དད་པ་དང་གཉིས་བྱས། དཔེ་དོན་མཆོག་དམན་ཕྱེ་བ་དང་གསུམ། འོ་བྱས་ཙང་རྟགས་ཐ་དད་པ་ཟེར་ན་ག་རེ་རེད། དཔེ་ཅན་དེ་ཕོ་ཡི་རྟགས་ཅན་དང་དཔེ་དེ་མོ་ཡི་རྟགས་བཟོ་འདྲ་བོ་དེ་འདྲས་ཀྱི་རྟགས་ཐ་དད་པ་ཆགས་སོང་ཡ་དང་གཅིག་བྱས། ཨ་ནི་ཚིག་ཐ་དད་པ་ཟེར་ན་མང་ཚིག་ཉུང་ཚིག་ཐ་དད་པ། དཔེ་དེ་མང་ཚིག་བྱས། དཔེ་ཅན་དེ་ཉུང་ཚིག་བཟོ་འདྲ་བོ། དཔེ་དོན་མཆོག་དམན་ཕྱེ་བ་ཟེར་ན་དཔེ་དེ་ཡག་དྲགས་ངེས་བཟོ་འདྲ། དཔེ་ཅན་དེ་སྡུག་དྲགས་ངེས་བཟོ་འདྲ། དེ་འདྲའི་བྱེད་པ་དེ་ཚོ་ལ་དཔེ་གི་ཞེན་ཡུལ་ལབ། འོ་བྱས་ཙང་དང་པོ་དཔེ་གི་ཞེན་ཡུལ་གསུམ་དེ་ཧ་གོ་བ་བྱེད། རྟགས་ཐ་དད་པ་དང་གཅིག་བྱས། ཚིག་ཐ་དད་པ་དང་གཉིས་བྱས། དཔེ་དོན་མཆོག་དམན་ཕྱེ་བ་དང་གསུམ་བྱས། འོ་ད་དེ་ཚོ་ལ་དཔེ་གི་ཞེན་ཡུལ་གསུམ། དེ་ཞེན་ཡུལ་ཡིན་ན་ཡང་བཞག་ཚུལ་ཤེས་པ་ལ་བརྟེན་ནས་ཞེན་ཡུལ་དུ་མི་འགྱུར་བ་མ་ཟད་ད་དུང་ཡོན་ཏན་ཆགས་འགྲོ་གི་ཡོད་རེད། བྱས་ན་ཡོན་ཏན་ཆགས་ལུགས་ག་འདྲ་ག་འདྲ་རེད་ཟེར་ན། དང་པོ་རྟགས་ཐ་དད་ཀྱང་ཞེན་ཡུལ་དུ་མི་འགྱུར་བ། སྙན་ངག་རྩ་བ་ནང་ལོགས་ལ། མ་ནིང་འདི་འདྲ་བུད་མེད་བཞིན། བུད་མེད་འདི་མ་སྐྱེས་པ་བཞིན་ཟེར་ལ། དེ་ག་རེ་ལབ་པ་རེད་ཟེར་ན། དཔེ་ཅན་མ་ནིང་དེ་འགྲོ་སྟངས་ཀྱི་ཐོག་ནས་བཤད་ན་ཨ་ནི་བུད་མེད་འདྲ་བོ་འདུག་དཔེ་ཅན་དེ་མ་ནིང་རེད། དཔེ་དེ་བུད་མེད་རེད། ཁོ་ནི་རྟགས་ཐ་དད་པ་རེད། རྟགས་ཐ་དད་པ་རེད། དེ་ནས་མ་ནིང་དེ་བུད་མེད་དང་འདྲ་བོ་འདུག་ལ། ག་རེ་ཐོག་ནས་འདྲ་བོ་འདུག་ཟེར་ན། འགྲོ་སྟངས་ཀྱི་ཐོག་ནས་འདྲ་བོ་འདུག་ཟེར། བྱས་ཙང་མ་ནིང་འགྲོ་སྟངས་ཀྱི་ཐོག་ནས་བུད་མེད་དང་འདྲ་ཆོག་གི་ཡོད། དེ་ནས་རྒྱ་གར་ལྷོ་ཕྱོགས་འདི་འདྲའི་འགྲོ་མྱོང་མཁན་དེ་ཚོ་གིས་ཧ་གོ་གི་རེད། རི་ལི་ནང་ལ་ད་དེ་ངས་སྔོན་མ་གྲྭ་པ་གྲྭ་ཆོག་ག་ཅོ་ལི་འདྲ་བ་ལ་འགྲོ་བསྡད་དུས་སྐབས་ལ། ཨ་ནེ་པ་ར་ཅིག་ལ་རི་རྒྱ་བའི་ཤུལ་ནས་འགྲོ་དུས་སྐབས་ལ་མ་ནིང་དེ་ཚོ་སླེབས། གཅིག་མ་རེད་གཉིས་མ་རེད། མ་ནིང་དྲུག་བདུན་བརྒྱད་ལན་བྱས་ནས་བང་སྒྲ་ལ་ཕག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 ་ལྡང་ནས་སླེབས། ཨ་ནི་བོད་པ་ལ་དམིགས་བསལ་རྙེད་དགོས་མ་རེད། རྒྱ་གར་ཁྱོ་ག་དེ་ཚོ་ལ་སྒོར་མོ་ལྔ་ཙམ་སྤྲད་ན་ཕར་གཡུག་སྒོར་མོ་1་མ་སྤྲད་ན་ལས་རུ་བཟོ། འོ་དེ་ཚོ་མང་པོ་མཐོང་མྱོང་མཁན་དེ་ཚོ་ཧ་གོ་གི་རེད། ཨ་ནི་དུག་ལོག་གསོལ་རས་འདྲ་བྱས་གས་བ་འགྲོ་འོང་དེ་ག་ལ་བུད་མེད་འགྲོ་ཁུངས་དེ་ག་རང་། ཨ་དེ་ཡི་ཟེར་ནས་མ་ཎི་འདོན་འགྲོ་བུད་མེད་བཞིན་ཟེར་ན་དཔེ་ཅན་དེ་ཨ་ནི་མ་ཎི་གི་རྟོགས་བྱེད་རེད། དཔེ་དེ་བུད་མེད་ཀྱི་རྟོགས་བྱེད་རེད། ཡིན་ན་ཡང་འགྲོ་སྟངས་ཀྱི་ཆ་ནས་མཚུངས་ཀྱི་འདུག་ཟེར་ན་དཔེ་དཔེ་ཅན་གཉིས་རྟགས་ཐ་དད་ཡིན་ན་ཡང་ཤིན་ཏུ་འབྱེད་ཡོད་མ་རེད། འགྲོ་སྟངས་ཀྱི་ཆ་ནས་ད་ག་རང་དཔེ་བཞག་ཆོག་དེ་འདྲའི་ཡིན་ཆ་ནས་རྟགས་ཐ་དད་དུ་ཤིན་ཏུ་མི་འབྱེད་བ། ད་ག་ནང་བཞིན་གྱི་བུད་མེད་མཛེས་མ་ཤེས་པ་བཞིན་དཔེ་ཅན་བུད་མེད་འདི་དཔེ་སྐད་ཆ་བཤད་སྟངས་ཀྱི་ཐོག་ནས་དོན་འདྲ་བོ་འདུག་བུད་མེད་ཁ་ཤས་བུད་མེད་བློ་ཁོག་ཆེ། བུད་མེད་ཚོང་པ། བུད་མེད་འཇོན་པོ་དེ་འདྲ་ཡོད། ཁོ་གཟུགས་པོའི་སྟེང་བུད་མེད་ཡིན་ན་སྐད་ཆ་བཤད་འོང་དུས་སྤོབས་པ་ཆེན་པོའི་ཐོག་ཕོ་དཔའ་བོ་གཅིག་གིས་བཤད་པ་ནང་བཞིན་བཤད་ཡོང་དགོས་པ་རེད། དེ་བྱས་པ་དེ་ཚོ་དཔེ་ཅན་དེ་བུད་མེད་རེད། དཔེ་དེ་ཤེས་པ་ཅིག་ལ་བཞག་པ་རེད། དཔེ་དང་དཔེ་ཅན་གཉིས་རྟགས་ཐ་དད་པ་རེད། དེ་ནས་ཡིན་ན་ཡང་ཨ་ནི་དཔེ་བཞག་ཡ་དེ་བུད་མེད་དེ་གི་སྐད་ཆ་བཤད་ཐོག་སྤོབས་པ་དེ་བཤད་པ་འདྲ་བོ་འདུག་ཟེར་ན་དེ་བཤད་ཆ་ཡོད་མ་རེད། དེ་བྱས་པ་དེ་ཚོ་ལ་རྟགས་ཐ་དད་པ་ཡིན་ན་ཡང་ཤིན་ཏུ་མི་འགྱུར་བ། དཔེ་དེ་མོ་བྱས་དཔེ་ཅན་དེ་ཕོ་བཟོ་ན་འདྲ། དཔེ་དེ་ཕོ་བཟོ་དཔེ་ཅན་དེ་མོ་བཟོ་ན་འདྲ། གང་ལྟར་ཡང་ཁོ་གཉིས་ཚུལ་ཁྲིམས་ཀྱི་ཐོག་ནས་དཔེ་ཏག་ཏག་བཞག་ཆོག་ངེས་ཀྱི་ཚེ་དོན་དག་དེ་གསལ་པོ་འཚོལ་ཐུབ་ཡ་ཚོ་ཆགས་ན་ཤེས་ཆ་ཡོད་མ་རེད། འོ་ད་དེ་བྱས་པ་དེ་ལ་ག་རེ་ལབ་ཟེར་ན་རྟགས་ཐ་དད་ཀྱང་ཤིན་ཏུ་མི་འགྱུར་བ་ཟེར། འོ་དེ་འདྲ་ཡིན་ཟེར། འོ་ཡ་དེ་ནས་རྟགས་ཐ་དད་ཀྱང་ཤིན་ཏུ་མི་འགྱུར་བ་དེ་ལ་དེ་ནས་དཔེ་གཞན་པའི་ག་རེ་བཞག་གི་ཟེར། དཔེར་ན་ཆ་བཞག་ན། རྒྱལ་པོ་འདི་ནི་འབངས་ལ་མ་བཞིན་བྱམས་ཟེར་ཁ་ཅིག་རྒྱལ་པོ་ཆེན་པོ་འདི་འབངས་མི་སེར་ལ་སུ་འདྲ་བོ་ཡོད་རེད་ཟེར་ན་ཨ་མ་ནང་བཞིན་གྱི་བྱམས་པོ་ཡོད་རེད་ལ། རྒྱལ་པོ་འདི་ནི་ཟེར་ཡ་དེ་དཔེ་ཅན་རེད། དེ་ཕོ་རེད། ཨ་ནི་འབངས་མི་མོ་ལ་བྱམས་པོ་བཟོ་པོ་ག་འདྲས་བཟོ་གི་ཡོད་རེད་ཟེར་ཨ་མ་ནང་བཞིན་ཡོད་རེད་ཟེར་ན་མོ་རེད། འོ་བྱས་ཙང་དཔེ་དཔེ་ཅན་གཉིས་རྟགས་ཐ་དད་པ་རེད། དེ་ནི་དཔེ་བཞག་ཡ་དེ། རྒྱལ་པོ་དེ་མི་མང་ལ་བྱམས་པོ་བཟོ་ཡ་ཨ་མ་འདྲ་པོ་ཡོད་རེད་ཟེར་དུས་སྐབས་ལ་ཤེས་ཡོན་གྱི་ཡ་ཕར་ཚད་བཞག་ནས་ད་བྱམས་པོ་བྱེད་ཐུབ་ཀྱི་ཚད་གཞི་དེ་ཧ་ཅང་མཐོ་པོ་ཡིན་པ་དེ་གསལ་པོ་འཚོལ་ཐུབ་པ་ཡིན་ཙང་ནས་རྟགས་ཐ་དད་ཀྱང་ཤིན་ཏུ་མི་འགྱུར། ད་ནང་བཞིན་གྱི་དཔེ་ཆ་བཞག་ན། དེ་ནས་དཔེར་ན། ཨ་སྟག་ལྷ་མོ་གཡུལ་ས་འདན་མ་བཞིན་ཟེར་ཁ་ཅིག་ཨ་སྟག་ལྷ་མོ་ཟེར་ན་ཁྱོད་ཚོ་བོད་ནས་ཚུར་ཡོང་གི་དེ་ཚོ་གོ་མྱོང་ལ། གླིང་སྒྲུང་ནང་ཨ་སྟག་ལྷ་མོ་ཟེར་ནས་ད་བུ་མོ་བློ་ཁོག་ཆེན་པོ། དཔའ་མོ་ཆེ་བ་ལ་འོ་དེ་དམག་ས་ལ་འགྲོ་དུས་སུ་འདྲ་པོ་ཡོད་རེད་ཟེར་ན་བློན་ཆེན་འདན་མ་ནང་བཞིན་ཡོད་རེད་ཟེར་བ། དཔེ་ཅན་དེ་མོ་རེད། ཨ་སྟག་ལྷ་མོ་རེད། དཔེ་དེ་འདན་མ་རེད། ཕོ་རེད། འོ་བྱས་ཙང་ཨ་ནི་དཔེ་དཔེ་ཅན་གཉིས་རྟགས་ཐ་དད་ཀྱི་ཡོད་རེད། དེ་ནི་ཡིན་ན་ཡང་དམག་འཛིང་ས་ལ་ཨ་ནི་བློ་ཁོག་ཡོད་པའི་ཐོག་ནས་ཕོ་ནང་བཞིན་རེད། འདན་མ་ནང་བཞིན་རེད་ལབ་དུས་སྐབས་ལ་ཤིན་ཏུ་མི་འགྱུར་བ་མ་ཟད་ད་དུང་ཁོང་གི་དཔའ་དང་བློ་ཁོག་གི་རྣམ་པ་དེ་དེ་བས་གསལ་དུ་བསྟན་ཡོད་པ་ཡིན་ཙང་ནས་འོ་དེ་བྱས་པ་ལ་རྟགས་ཐ་དད་ཀྱང་ཤིན་ཏུ་མི་འགྱུར་བ་ཟེར། ཡ་དགོན་དང་འདི་ནང་ལ་དཔེ་ཅིག་བཞག་བཞག་ཡོང་གི། འོ་འདི་ནི་ཛ་དེ་དགའ་མའི་སྙིང་སྟོབས་དཔའ་བོ་བཞིན། ས་སྐྱོང་འབངས་ལ་མ་མ་ཇི་བཞིན་བྱམས་ཟེར། ཛ་དེ་གི་དགའ་མ་འདི་སྙིང་སྟོབས་ཀྱི་ཆ་ནས་དཔའ་བོ་ནང་བཞིན་ཅིག་ཡོད། ངེད་ཀྱི་ཛ་དེ་གི་དགའ་མ་སྐྱེ་དམན་འདི་སྙིང་སྟོབས་ཆེན་པོ་ཞེ་དྲག་ཡོད། ཁོ་བུད་མེད་ཡིན་ན་སྙིང་སྟོབས་ཀྱི་ཆ་ནས་བཤད་ན་དཔའ་བོ་ནང་བཞིན་ཅིག་ཡིན་ཟེར། ད་ག་ནང་བཞིན་གྱི་ས་སྐྱོང་རྒྱལ་པོ་འདི་མི་མང་དེ་ཚོ་ལ་ཨ་མ་ནང་བཞིན་བྱམས་པོ་ཡོད་རེད་ཟེར་བ་ད་གིན་ཞུས་ཚར་ཡོད་དེ། འོ་དེ་ལ་རྟགས་ཐ་དད་ཀྱང་ཤིན་ཏུ་མི་འགྱུར་བ་ཟེར། ད་གཉིས་པ་དེ་ཚིག་ཐ་དད་ཀྱང་ཤིན་ཏུ་མི་འགྱུར་བ་དེ། དེ་ནས་འོ་ཡ་དེ་ནས་ཚིག་ཐ་དད་ཀྱང་ཤིན་ཏུ་མི་འགྱུར་བ། འོ་ཡ་ཚིག་ཐ་དད་ཀྱང་ཤིན་ཏུ་མི་འགྱུར་བ་ཟེར་གི་ཚིག་དེ་ག་རེ། མང་ཚིག་དང་ཉུང་ཚིག་མང་ཚིག་ཟེར་དུས་དཔེར་ན་ཆ་བཞག་ན། བུམ་པ་ཟེར་ན་གཅིག་ཚིག་དེ་ནས་སྐར་ཚོགས་ཟེར་ན་མང་ཚིག་སྐར་མ་གཅིག་གཅིག་པོ་ལ་ཡོད་མ་རེད། སྐར་མ་མང་པོ་ལ་ཡོད། མི་ཚོགས་ཟེར་མཁན་བཟོ་འདྲ། སྐར་ཚོགས་ཟེར་མཁན་བཟོ་འདྲ། དམག་ཚོགས་ཟེར་མཁན་བཟོ་འདྲ་ཡིན་ན་མང་ཚིག་བུམ་པ་ཟེར་མཁན་བཟོ་འདྲ། ཟླ་བ་ཟེར་མཁན། ཉི་མ་ཟེར་མཁན་བཟོ་འདྲ་བོ་ཡིན་ན་ཉུང་ཚིག་འོ་བྱས་ཙང་མང་ཚིག་དང་ཉུང་ཚིག་གཉིས་དཔེ་དེ་ཕན་ཚུན་བཞག་ན་ཤེས་ཤེས་དུ་འགྱུར་གོ། གཞན་ཚིག་ཤེས་ན་ཤིན་ཏུ་མི་འགྱུར་བ། དཔེར་ན་ཨ་ནི་སྙན་ངག་རྩ་བ་ནང་ལོགས་ལ། བདག་གིས་གྲོང་འདི་བསྲུངས་ན་བཞིན། རིག་པ་ནོར་འདྲ་ནོར་བཞིན་ནོ། འོ་དེ་ག་རེ་ལབ་པ་རེད་ཟེར་ན། དཔེ་ཅན་བདག་གིས་གྲོགས་པོ་འདི་དཔེ་བསྲུངས་ན་བཞིན། འདི་གི་གོ་བ་ངོ་མ་དེ་བསྲུངས་ན་ཟེར་མཁན་དེ་རྒྱ་གར་ལེགས་སྦྱར་སྐད་ཀྱི་ཐོག་ལ་བསྲུངས་པའི་རྗེས་ལ་རང་བཞིན་གྱིས་མང་ཚིག་སླེབས་ཡོང་གི་ཡོད་ཟེར། བསྲུངས་ཟེར་མཁན་དེ་གཅིག་ཚིག་རེད། ཡིན་ན་ཡང་རྒྱ་གར་ཡི་གེ་ཐོག་ལ་རང་བཞིན་གྱིས་མང་ཚིག་སླེབས་ཡོང་གི་ཡོད་ས་རེད། བྱས་ཙང་ད་མང་ཚིག་ཉུང་ཚིག་ཐ་དད་ན་ཡང་ཤན་རྒྱག་གི་ཡོད་མ་རེད་ཟེར། དགོངས་པ་ངོ་མ་དེ་དེ་རེད། ད་ཡིན་ན་ང་ཚོས་ཀྱི་བོད་པའི་གི་དགོངས་པ་འགྲེལ་སྟངས་བྱས་ཁོ་ཏོག་ཙམ་འུ་ཚ་བོ་ཅིག་སྙན་ངག་རྩ་བའི་དགོངས་པ་མ་རེད་དེ། བདག་གི་གྲོགས་པོ་འདི་རྩ་ཆེ་ལས་ག་ཚོད་ཡིན་ཟེར་ན། ངེད་ཀྱི་སྲོག་ནང་བཞིན་ཡིན་ཟེར་ན་གཅིག་ཚིག་རེད་བ། ད་ཅི་སྲོག་ནང་བཞིན་ཡིན་མ་རེད། བསྲུངས་ན་བཞིན། ངེད་ཀྱི་སྲོག་རྣམས་ནང་བཞིན་ཡིན། ངེད་ཀྱི་གྲོགས་པོ་དེ་ང་ལ་རྩ་ཆེ་རེད་བཤད་ན་ངེད་ཀྱི་ཚེ་རབས་སྔ་མའི་སྲོག་ཚེ་རབས་ཕྱི་མའི་སྲོག་ཚེ་འདི་གི་སྲོག་ནང་བཞིན་ཡིན་ཟེར་དུས་སྐབས་ལ་ད་སོ་སོ་གི་གྲོགས་པོ་དེ་རྩ་ཆེན་པོ་ཡིན་པ་དེ་དེ་བས་ཀྱང་རྩ་ཆེན་པོ་ཡིན་པ་བཏང་ཚར། དེ་ག་རེ་གིས་སྟོན་པ་རེད་ཟེར་ན་སྲོག་ཟེར་མཁན་དེ་ལ་མང་ཚིག་བཞག་ནས། སྲོག་རྣམས་ཟེར་ཡ་མང་ཚིག་བཞག་བཞག་པ་དེ་ལ་བརྟེན་ནས་དཔེ་ཉུང་ཚིག་ཡིན་པ་དང་དཔེ་ཅན་ཉུང་ཚིག་ཡིན་པ་དང་དཔེ་མང་ཚིག་ཡིན་པའི་རྐྱེན་དུ་མི་འགྱུར་བ་མ་ཟད། ད་དུང་དཔེ་ཅན་རང་གི་གྲོགས་པོ་དེ་ཧ་ཅང་གི་རྩ་ཆེན་པོ་ཡིན་པའི་རྣམ་པ་དེ་དེ་བས་གསལ་རུ་བསྟན་ཐུབ་པ་ཡིན་ཙང་ནས། འོ་ད་དེ་བྱས་པ་དེ་མང་ཚིག་དང་ཉུང་ཚིག་ཐ་དད་དུ་རྐྱེན་དུ་མི་འགྱུར་བ། འོ་དེ་འདྲ་ཟེར་དགོངས་པ་འགྲེལ་བཞག་ན་ད་ང་ཚོ་ཏོག་ཙམ་ཅིག་ག་རེ་ཟེར་དགོས་བསམ་བློའི་ནང་ལོགས་ལ་ཅིག་གསལ་པོ་ར་ཆགས་བདེ་པོ་ཆགས་ས་རེད། ད་ག་ནང་བཞིན་གྱི་རིག་པ་རྣམས་ཀྱང་ནོར་གྱུར་ན། ག་རེ་ལབ་པ་རེད་ཟེར་ན། རིག་པ་རྣམས་ཟེར་ན་གསོ་བ་རིག་པ། བཟོ་རིག་པ། སྒྲ་རིག་པ། གཏན་ཚིགས་རིག་པ། ནང་དོན་རིག་པ་དེ་ཚོ་ལ་རིག་པ་རྣམས་ཟེར། འོ་བྱས་ཙང་ད་རིག་པ་དེ་ཚོ་ངས་སློབ་སྦྱོང་བྱེད་དུས་ག་འདྲས་བྱས་ནས་བྱས་པ་ཡིན་ཟེར་ན། ཨ་ནི་ཚོང་པ་དེ་ཚོ་གི་ནོར་འགྲོ་བ་ནང་བཞིན་བྱས་པ་ཡིན། དཔེ་ཅན་དེ་མང་ཚིག་རིག་པ་རྣམས་ཟེར་ནས་མང་ཚིག་བཞག་པ་རེད། དཔེ་དེ་ཉུང་ཚིག་ནོར་ཟེར་ན་གཅིག་ཚིག་མ་གཏོགས་བཞག་ཡོད་མ་རེད། ཨ་ནི་ཤེས་བྱ་རིག་པའི་གནས་ལྔ་དང་ངས་སློབ་སྦྱོང་འབད་རྩོལ་བྱེད་དུས་ག་འདྲ་བྱས་པ་ཡིན་ཟེར་ན་ཚོང་པའི་གི་ནོར་འགྲོ་བ་ནང་བཞིན་བྱས་པ་ཡིན་ཟེར། འོ་ཡ་དཔེ་ཅན་དེ་མང་ཚིག་རེད། དཔེ་དེ་ཉུང་ཚིག་རེད། ཨ་ནི་དཔེ་དང་དཔེ་ཅན་གཉིས་མང་ཚིག་དང་ཉུང་ཚིག་གི་ཁྱད་པར་ཤོར་བ་ཡིན་ན་ཡང་རིག་པ་སྒྲུབ་པ་དེ་ཨ་ནི་ཚོང་པའི་གི་ནོར་འགྲོ་བ་ནང་བཞིན་སྒྲུབ་པ་རེད་ཟེར་ན་ཏག་ཏག་ཁོ་དོན་དག་ཏག་ཏག་གནད་ལ་འཁེལ། འབྲི་སྟངས་ཀྱི་ཐད་དཔེ་དེ་ཏག་ཏག་གསལ་པོ་ཆགས་ཡོད་པ་ཡིན་ཙང་ནས། ཨ་ནི་ཚིག་ཐ་དད་དུ་རྐྱེན་དུ་མི་འགྱུར་བ། འོ་དེ་འདྲའི་བཟོ་འདྲ་བྱས་ས་རེད། འོ་ཡ་དེ་ལ་ངས་ཀྱི་དཔེ་ག་རེ་བཞག་འདུག་ཟེར་ན། གསུངས་སོ་སེང་གེའི་རི་བོ་ལྟ་བལྟས་ཤིང་། མཛེས་བརྗིད་ནམ་མཁའི་སྐར་མའི་ཚོགས་དང་བཀྲ། འོ་ག་རེ་རེད་ཟེར་ན། གསང་བ་གསུམ་དེ་སེང་གེའི་རི་བོ་ནང་བཞིན་བརྟན་པར་ཤོག་གསང་བ་གསུམ་དེ་སེང་གེའི་རི་བོ་ནང་བཞིན་བརྟན་པར་ཤོག་སོ་སོ་གི་བླ་མ་གི་སྐུ་ཡི་གསང་བ། གསུང་གི་གསང་བ། ཐུགས་ཀྱི་གསང་བ་གསུམ་དེ་སེང་གེའི་རི་བོ་ནང་བཞིན་བརྟན་པོ་ཆགས་པར་ཤོག་ཟེར་ལ་དང་། དཔེ་ཅན་དེ་མང་ཚིག་སྐུ་ཡི་གསང་བ། གསུང་གི་གསང་བ། ཐུགས་ཀྱི་གསང་བ་གསུམ་དེ་རེད། ཨ་ནི་དཔེ་དེ་ཉུང་ཚིག་སེང་གེའི་རི་བོ་ཟེར་ན་གཅིག་ཚིག་སེང་གེའི་རི་བོ་ནང་བཞིན་བརྟན་པོ་ཆགས་པར་ཤོག་ད་ག་ནང་བཞིན་གྱི་དེ་ནི་མཛེས་བརྗིད་ནམ་མཁའི་སྐར་མའི་ཚོགས་དང་བཀྲ། མཛེས་བརྗིད་ཟེར་ན་ཉུང་ཚིག་དེ་ག་འདྲ་ཡོད་རེད་ཟེར་ན། ནམ་མཁའི་སྐར་མ་ནང་བཞིན་གྱི་ཁྲ་ལྷམ་མེ་བཟོ་གི་ཡོད་རེད་ཟེར་ནས་མང་ཚིག་བཞག་འོ་བྱས་ཙང་ད་དཔེ་དང་དཔེ་ཅན་གཉིས་མང་ཚིག་དང་ཉུང་ཚིག་ཐ་དད་པ་བྱས་པ་ཡིན་ན་ཡང་ཨ་ནི་རྐྱེན་དུ་མི་འགྱུར་བའི་དཔེ་འོ་ད་དེ་ཚོ་བཞག་དགོས། ད་གསུམ་པ་དེ་དཔེ་དེ་ཆུང་མའི་ཕྱིར་ཡང་རྐྱེན་དུ་མི་འགྱུར་བ་དེ། དཔེ་དེ་ཆུང་མའི་ཕྱིར་ཡང་རྐྱེན་དུ་མི་འགྱུར་བ་དེ་སྙན་ངག་རྩ་བ་ནང་ལོགས་ལ། ས་གཞི་གཞུང་བ་ཆེ་བཞིན་དུ། ལྷ་ཡི་རྒྱལ་པོ་རྣམ་པར་མཛེས། ཚ་ཟེར་ཅན་གྱི་ནུས་པ་ལ། མི་བདག་གཟི་ཡིས་འགོག་པ་ནི། འོ་དེ་ག་རེ་ལབ་པ་རེད་ཟེར་ན། ས་གཞི་གཞུང་བ་མི་ཡི་རྒྱལ་པོ་ཁྱེད་རང་ནང་བཞིན་གྱི་ལྷ་ཡི་རྒྱལ་པོ་རྣམ་པར་མཛེས་པ་རེད། དཔེ་ཅན་དམན་པ་རེད། མི་ཡི་རྒྱལ་པོ་ཅིག་དཔེ་ཆེ་བ་བ་ལྷ་ཡི་རྒྱལ་པོ་རེད། དཔེ་དེ་གཉིས་ཆུང་མའི་ཆེ་བ་ཡིན་ན་ཡང་ཨ་ནི་རྣམ་པར་མཛེས་པའི་གི་ཆ་ནས་མཚུངས་པ་རྒྱག་ཆོག་གི་ཡོད་རེད། དེ་ཤེས་སྐད་ཡོང་བ་རེད། དེ་འདྲ་ཡིན་ཙང་ནི་དཔེ་དེ་ཆུང་མའི་ཕྱིར་ཡང་རྐྱེན་དུ་མི་འགྱུར་བ་རེད། ད་ག་ནང་བཞིན་གྱི་ཚ་ཟེར་ཅན་གྱི་ནུས་པ་ལ། ཚ་ཟེར་ཅན་ཟེར་ན་ཉི་མ་རེད། ཉི་མའི་གི་ནུས་པ་ལ་མི་ཡི་རྒྱལ་པོ་ཆེན་པོ་ཁྱེད་རང་གི་གཟི་བརྗིད་ཀྱིས་འགོག་ཐུབ་ཀྱི་རེད་ཟེར་དུས་ག་ལ། དཔེ་ཅན་དེ་ཨ་ནི་ག་རེ་ཟེར་དགོས་རེད། ཉི་མ་བྱས། ཨ་ནི་དཔེ་དེ་མི་ཡི་རྒྱལ་པོ་བྱ་བ་འདི་ག་ལ་མི་ཡི་རྒྱལ་པོའི་གི་ཉི་མའི་གི་འོད་ཟེར་གཟི་བརྗིད་འགོག་ཐུབ་ཀྱི་རེད་ཟེར་དུས་ག་ལ། དེ་དཔེ་དང་དཔེ་ཅན་གཉིས་ཆུང་མའི་ཆེན་པོ་ཞེ་དྲག་ཆགས་ཚར། ཡིན་ན་ཡང་ང་ཚོའི་གི་འཇིག་རྟེན་ཐ་སྙད་དྲང་ཚུལ་ནང་ལོགས་ལ་མི་དེ་གི་གཟི་བརྗིད་ཀྱིས་ཉི་མ་ཡང་ནག་པོ་བཟོ་ཐུབ་ཀྱི་རེད་ཟེར་ནས་ལབ་ཡ་དེ་ཚོ་མི་དེ་གཟི་བརྗིད་ཆེན་པོ་ཡིན་པའི་རྣམ་པ་དེ་གསལ་པོ་ཅིག་མཚོན་གྱི་ཡོད་པ་ཡིན་ཙང་ནི་དེ་བྱས་པ་དེ་ཚོ་ལ་རྐྱེན་ལབ་ཀྱི་ཡོད་མ་རེད། འོ་འདི་བྱས་པ་དེ་ཚོ་ལ་ད་དཔེ་དེ་ཆུང་མའི་ཕྱིར་ཡང་རྐྱེན་དུ་མི་འགྱུར་བ་ཟེར་དེ། འོ་ཡ་དེ་ལ་དཔེ་ག་རེ་བཞག་ཟེར་ན་ངེད་ཀྱི། མཁའ་ལྡིང་དབང་པོ་མཁའ་ལ་ལྡིང་བ་བཞིན། ཨ་ནི་སྦྲང་ཆུང་བུང་བའི་གྲོག་ཤུར་ཟུང་གིས་བསྡུས། ཉམ་ཆུང་མ་ཡིས་ཉམ་ཆུང་བུ་ལ་བཞིན། འབྲོང་རྒན་དང་པོའི་འགྲོ་བ་ཡོངས་སུ་བརྩེ། འོ་དེ་ག་རེ་ལབ་རེད་ཟེར་ན། བྱ་བརྒྱ་ཆུང་ཆུང་ནམ་མཁའ་ལ་འཕུར་བ་ནང་བཞིན་གྱི་འབུ་སྦྲང་མ་ཆུང་ཆུང་དེ་ཚོ་ཡང་ནམ་མཁའ་ལ་འཕུར་གྱི་ཡོད་རེད། འོ་ཡ་དེ་ནི་བྱ་བརྒྱ་ཆུང་ཆུང་ནམ་མཁའ་ལ་འཕུར་བ་ནང་བཞིན་ཟེར་ན་དཔེ་རེད། དཔེ་ཁྱད་པར་བ་ཅིག་བྱས་པ། དཔེ་ཅན་འབུ་སྦྲང་མ་དེ་ཚོ་ཡང་ནམ་མཁའ་ལ་འཕུར་གྱི་ཡོད་རེད། དཔེ་ཅན་དཔེ་དེ་གཉིས་ཆུང་མའི་ཆེན་པོ་ཞེ་དྲག་ཆགས་ཚར་རེད། ཡིན་ན་ཡང་ཁོང་གཉིས་ཀ་ནམ་མཁའ་ལ་འཕུར་བ་ལ་གཅིག་པ་རེད། ཁྱད་པར་གང་ཡང་ཡོད་མ་རེད། ནམ་མཁའ་ལ་འཕུར་བའི་ཆ་ནས་མཚུངས་པ་བཞག་ཆོག་གི་རེད། འོ་དེ་ཡིན་ཙང་ནི་དཔེ་དེ་ཆུང་མའི་ཕྱིར་ཡང་རྐྱེན་དུ་མི་འགྱུར་བ་ཅིག་རེད། ད་ག་ནང་བཞིན་གྱི་ཉམ་ཆུང་གི་ཨ་མ་དེ་ཚོ་གིས་ཉམ་ཆུང་གི་སོ་སོའི་སྤུ་གུ་ལ་བྱམས་པོ་བྱས་པ་ནང་བཞིན་གྱི་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་གིས་འགྲོ་བ་ཡོངས་སུ་རྫོགས་པ་ལ་བྱམས་པོ་བྱེད་ཀྱི་ཡོད་རེད། བྱས་ཙང་རྒྱལ་སྲས་བྱང་ཆུབ་སེམས་དཔའ་གི་དཔེ་ཅན་ཁྱད་པར་བ་དེ་དཔེ་ཨ་མ་ཉམ་ཆུང་ཅིག་ལ་དཔེ་བཞག་བཞག་བྱས་ཙང་རྒྱལ་སྲས་བྱང་ཆུབ་སེམས་དཔའ་རླབས་ཆེན་གྱི་ཨ་ནི་རྒྱལ་བའི་སྲས་པོ་འཇོན་ཐང་ཆེན་པོ་དེ་ཚོ་ཨ་མ་ཉམ་ཆུང་ཅིག་ལ་དཔེ་བཞག་བཞག་དུས་ག་ལ་དཔེ་དེ་གཉིས་ཆུང་མའི་ཆེན་པོ་ཞེ་དྲག་ཆགས་ཚར། ཡིན་ན་ཡང་ རྒྱལ་སྲས་བྱང་ཆུབ་སེམས་དཔའི་གི་འགྲོ་བ་ཡོངས་སུ་རྫོགས་པ་བྱམས་སྐྱོང་བྱེད་སྟངས་དེ་ཨ་མ་ཉམ་ཆུང་གཅིག་གིས་སོ་སོའི་སྤུ་གུ་ལ་བྱམས་སྐྱོང་བྱེད་སྟངས་ནང་བཞིན་བྱས་པ་རེད་ཟེར་དུས་ཁར་བརྩེ་བའི་རྣམ་པ་དེ་གསལ་པོ་བསྟན་ཐུབ་ཡོད་པ་ཡིན་ཙང་ནས་དེ་ཁྱད་པར་དེ་ཚོ་ལ་བརྟེན་ནས་དཔལ་ལྡན་ཆུང་མས་བྱས་ཡོད་བཤད་དུ་མི་འགྱུར་བ་ཟེར་ཏེ། ད་གཉིས་པ་དེ་དེ་ནས་བཞག་མཚམས་མ་ཤེས་ན་ཤད་དུ་འགྱུར་བ་དེ་རེད། བཞག་མཚམས་མ་ཤེས་ན་ཤད་དུ་འགྱུར་བ་དེ་ལ་ཡང་ཤད་གསུམ་རེད། རྟགས་ཐ་དད་པའི་ཤད་དུ་གཅིག་བྱས། ཨ་ནི་ཚིག་ཐ་དད་པའི་ཤད་དུ་གཉིས་བྱས། དཔལ་ལྡན་ཆུང་མས་བྱས་པའི་ཤད་དང་གསུམ་རེད། གསུམ་དེ་བསྟན་པ་ལ་སྙན་ངག་རྩ་བ་ནང་ལོགས་ལ། ངང་མོ་བཞིན་དུ་ཟླ་བ་དཀར། མཚོ་ནང་བཞིན་དུ་ཁ་བྲི་མེད། ཁྱེད་ཀྱི་དཔའ་བོ་རྒྱལ་ལ་མཁས། ཉི་མ་བཞིན་དུ་མེ་ལྕེ་གསལ། འོ་དེ་དོན་དག་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཨ་ནི་ངང་མོ་ནང་བཞིན་གྱི་ནམ་མཁའི་ཟླ་བ་ནི་དཀར་པོ་དཀར་རྐྱང་རེད་ཟེར། ངང་མོ་ཟེར་ན་མོ་རེད། ནམ་མཁའི་ཟླ་བ་ཟེར་ན་ཕོ་རེད། བྱས་ཙང་ཨ་ནི་དཔེ་དང་དཔེ་ཅན་གཉིས་དེ་ཨ་ནི་ག་རེ་ཟེར་དགོས་རེད། གཅིག་མོ་གཅིག་ཕོ། ཨ་ནི་རྟགས་ཐ་དད་པའི་ཤད་དུ་འགྱུར་འགྲོ་གི་ཡོད་རེད། དེ་སྔའི་ཐོག་ལ་འདི་ཤད་དུ་འགྱུར་གི་འདུག་འདུག་མི་འདུག་ཟེར་ན། དཔེ་བཞག་ཡ་དེ་དཀར་པོ་རེད་ཟེར་ཡ་དེའི་ཐོག་ནས་བཞག་པ་རེད། ངང་མོ་འདི་ཚོ་ནང་བཞིན་གྱི་ཟླ་བ་དཀར་པོ་རེད་ཟེར་དུས་ཕོ་ཡིན་ན་ཡིན་མོ་ཡིན་ན་ཡིན་དཀར་པོ་ཡིན་པའི་ཆ་ནས་མཚུངས་པ་དེ་འདྲ་པོ་ཆགས་དུས་དེ་ག་ལ་ཤད་ཟེར་གྱི་མཐོང་ཐུབ་ཀྱི་ཡོད་མ་རེད་དེ། ཨ་ནི་དེ། རྒྱལ་དབང་འབྲུག་ཆེན་པདྨ་དཀར་པོ་ཡིས་འདི་ཤད་ཟེར་གྱི་རེད་མི་འདུག་འདི་ཤད་ཡིན་འདི་ཡིན་ཡོད་དོ་གོ་འདུག་དགོས་ཀྱི་འདུག་ཟེར་ནས་གསུངས་དེ་མ་རེད་ལ་ཟེར་གྱི་མི་འདུག་ང་དེ་ཁག་མི་འདུག་འདྲ་པོ་འདུག་ལ་ཟེར་དྲན། གོང་ས་ལྔ་པའི་ཐད་ལ་བཀའ་བཀྱོན་བཏང་བྱས། གོང་ས་ལྔ་པའི་གི་འབྲུག་པ་པདྨ་དཀར་པོ་བཀའ་བཀྱོན་ཞེ་དྲག་གཏོང་གི་ཡོད་མ་རེད། ཐུགས་མཉེས་པོ་གནང་དགོས། ཡིན་ནའང་འདི་གི་སྐབས་ལ་བཀའ་བཀྱོན་ཆུང་ཆུང་ཞིག་བཏང་དགོས་ས། འོ་དེ་རེད། ད་ཡིན་ན་ང་ཚོ་གི་ཚུལ་ལས་དགོས་དེ་ངས་རྗེས་ལ་ཕར་ཞོག་ད་ག་ནང་བཞིན་གྱི་མཚོ་ནང་བཞིན་དུ་ཁ་བྲི་མེད། མཚོ་རྣམས་ཟེར་ན་མང་ཚིག་རེད། ཨ་ནི་རྒྱ་མཚོ་ཆེན་པོ་བཞི་དང་མཚོ་ནང་བཞིན་གྱི་ནམ་མཁའ་དེ་སྔོ་ཚོང་ངེ་དྲི་མ་ཕྱིན་ནས་མེད་མཁན་རེད་ཤག་རྒྱ་མཚོ་ཆེན་པོ་བཞི་ནང་བཞིན་ནམ་མཁའ་ཡང་སྔོ་སིང་སིང་དྲི་མ་མེད་མཁན་རེད་ཤག་ཟེར་དུས་སྐབས་ལ། ཨ་ནི་དཔེ་ཅན་དེ་དཔེ་མང་ཚིག་ཡིན་ན་ཡིན། དཔེ་ཅན་ཨ་ནི་ཉུང་ཚིག་ཡིན་ན་ཡིན། དོན་དག་གཙང་མ་རེད་ཤག་ཟེར་དེ་ཆ་ནས་བཞག་ཡོང་དུས་སྐབས་ལ་ཁོ་ཤད་ཟེར་འཇོག་དགོས་ཡ་ཟེར་མཁན་མེད་མཁན་འདྲ་ཅིག་རེད། ད་ཡིན་ན་ང་ཚོ་གཞུང་ལུགས་ཀྱི་བཟང་བྱེད་ཡོང་དུས་སྐབས་ལ། ཨ་ནི་དཔེ་དེ་མཚོ་རྣམས་ཟེར་ནས་མང་ཚིག་བྱས། དཔེ་ཅན་དེ་ནམ་མཁའ་གཅིག་ཚིག་ཡིན་ཙང་ནས་ཨ་ནི་དཔེ་དང་དཔེ་ཅན་གཉིས་རྟགས་ཐ་དད་མ་རེད། ཚིག་ཐ་དད་པའི་ཤད་དུ་འཇོག་དགོས་ཀྱི་རེད་ཟེར་ལ། ད་གསུམ་པ་དེ། ཆུང་མས་བྱས་པའི་ཤད་བཤད་པ་ལ་ཁྱེད་ཀྱི་དཔའ་བོ་རྒྱལ་ལ་མཁས་ཏེ། དཔེ་དེ་ཤད་ག་རེ་ཟེར་དགོས་རེད། སྨད་དྲགས། དཔེ་ཅན་དེ་མཆོག་དྲགས། ག་རེ་ཟེར་དགོས་ཟེར་ན། དཔའ་བོ་དེ་ཚོ་གིས་སོ་སོའི་དཔོན་པོ་དང་སོ་སོའི་རྒྱལ་པོ་ལ་གུས་ཞབས་བྱེད་དུས་ག་འདྲས་བྱེད་ཀྱི་ཡོད་རེད་ཟེར། ཁྱི་གིས་བདག་པོ་ལ་གུས་ཞབས་བྱེད་པ་ནང་བཞིན་གྱིས་དཔའ་བོ་དེ་ཚོ་གིས་རྒྱལ་པོ་ལ་གུས་ཞབས་བྱེད་ཀྱི་ཡོད་རེད། དཔའ་བོ་དེ་ཁྱི་ལ་དཔེ་བཞག་བཞག་དེ་ད་ཨ་ནི་དཔེ་དེ་ཆུང་མས་བྱས་པ་རེད་ཟེར་ལབ་པ་རེད། རྩ་བའི་དགོངས་པ་དེ་རེད། ཡིན་ན་ཡང་། གནའ་སྔ་མའི་གི་དཔའ་བོ་དང་དམག་དཔོན་དེ་ཚོ་གིས་རྒྱལ་པོ་ལ་གུས་ཞབས་བྱེད་ཐུབ་པའི་ཁྱི་གིས་བདག་པོ་ལ་གུས་ཞབས་བྱེད་སྟངས་བཟོ་བ་ནང་བཞིན་བྱས་ནས་བཟོ་འོ། ལུས་ངག་ཡིད་གསུམ་གྱི་ད་ཁོ་རང་ལྷད་མ་ཞུགས་པའི་ཐོག་ནས་གུས་ཞབས་བྱེད་ཀྱི་ཡོད་པ་ཡིན་ཙང་ནས་དཔེ་ཁྱི་ལ་བཞག་ན་ཡང་ཨ་ནི་ཁོ་གུས་ཞབས་བྱེད་སྟངས་ཀྱི་ཆ་ནས་ཡིན་ཙང་ནས་ཤད་ཟེར་མཁན་མཐོང་གི་ཡོད་མ་རེད། ཡིན་ན་ད་གཞུང་ལུགས་རྗེས་བཟུང་བྱེད་ཡོང་དུས་སྐབས་ལ་ཤད་རེད་ཟེར་ལབ། འོ་ཡ། ད་ག་ནང་བཞིན་གྱི་ད་ཨ་ནི་དཔེ་ཅན་དཔེ་དེ་མཆོག་ཏུ་གྱུར་པ་ཅིག་དཔེ་ཅན་དམན་པའི་ཤད་དུ་གྱུར་པ། ཉི་མ་བཞིན་དུ་མེ་ལྕེ་གསལ། ནམ་མཁའི་ཉི་མ་ནང་བཞིན་གྱི་བསིལ་བའི་མེ་ལྕེ་ཀུན་ནས་སྤར་བའི་མེ་དེ་གསལ་པོ་གསལ་རྐྱང་རེད་ཤག་ཅེས་པ་འདི་ནི་ཨ་ནི་དཔེ་དེ་ཁྱད་པར་དུ་འཕགས་དྲགས་ཉི་མ་བཞག་དཔེ་ཅན་དེ་དམན་དྲགས་ནས་བསིལ་བའི་མེ་ལྕེ་ཆགས་བཞག་པ་ཡིན་ཙང་ནས་ཨ་ནི་དཔེ་ག་རེ་ཟེར་དཔེ་དེ་ཆུང་མས་བྱས་པའི་ཤད་ཆགས་འགྲོ་གི་ཡོད་པ་རེད། འོ་ད་སྙན་ངག་རྩ་བ་ལ་བཤད་ཐུབ་པའི་དེ་རེད། ད་ང་ཚོས་ལག་ལེན་ཐོག་ལ་ཚིག་བཀལ་ནས་བཤད་ཡོང་དུས་སྐབས་ལ། རྟགས་ཐ་དད་ཡོད་ན་འདྲ། ཚིག་ཐ་དད་ཡོད་ན་འདྲ། དཔེ་དེ་ཆུང་མས་ཆེ་བོ་ཆགས་ཡོད་ན་འདྲ་མེད་ན་འདྲ། གཙོ་ཆེ་བ་བསམ་བློ་གཏོང་ས་དེ་ཚུལ་གཅིག་གི་བསམ་བློ་གཏོང་དགོས། ཚུལ་གཅིག་གི་ཐོག་ནས་ཏག་ཏག་རེད་ཡོང་མཁན་ཅིག་ཡིན་ན་ཤད་ཆགས་ཡོད་མ་རེད། ཚུལ་གཅིག་གི་ཐོག་ནས་ཏག་ཏག་རེད་མེད་ན་ཨ་ནི་ཤད་ཆགས་ཡོད་རེད། འོ་དེ་རེད། འོ་ཡ། ངས་དཔེ་ཅན་དེ་ལ་ལྟ་རོགས་གྱིས། དཔེ་གི་ཤད་བཤད་པ་ལ་དང་པོ་རྟགས་ཐ་དད་པའི་ཤད་ལ་འདོད་འཇོའི་བ་འདི་རྟ་མཆོག་བཞིན་དུ་མགྱོགས། འོ་ཡ། དཔེ་ཅན་འདོད་འཇོའི་བ་རེད། འདོད་འཇོའི་བ་ཟེར་ན་མོ་རེད། རྟ་མཆོག་བཞིན་དུ་མགྱོགས་ཟེར་ན་དཔེ་དེ་ཕོ་ལ་བཞག་པ་རེད། བྱས་ཙང་ད་ཁོ་གཉིས་དཔེ་དང་དཔེ་ཅན་གཉིས་རྟགས་ཐ་དད་པ། ཡིན་ན་ཡང་ཁོ་གཉིས་ཤད་འཇོག་ཡ་དེ་རྟགས་ཐ་དད་པ་གཙོ་བོ་མ་རེད། གཙོ་བོ་ག་རེ་རེད་ཟེར་ན་རྟ་མཆོག་བཞིན་དུ་མགྱོགས། བ་འདི་མགྱོགས་པ་དཔེ་མི་སྲིད་ཡོད་རེད། རྟ་ནང་བཞིན་ཡོད་རེད་ཟེར་གི་ག་རེ་བྱས་ཙང་བ་ག་ཚད་མགྱོགས་ན་རྟ་ནང་བཞིན་མགྱོགས་པ་ཆགས་ཡ་ཆེན་དུ་ཡོད་མ་རེད། འོ་དེ་ཡིན་ཙང་ནི་འདི་རྟགས་ཐ་དད་པ་ཟེར་ནས་བཏགས་ན་མ་བཏགས་ན་ཁོ་ཚུལ་གཅིག་ཏག་ཏག་མེད་པ་ཡིན་ཙང་ནི་ཤད་དུ་འགྱུར་བ་རེད། འོ་ཡ། ད་ག་ནང་བཞིན་གྱི་ད་ཚིག་ཐ་དད་པའི་ཤད་དུ་འགྱུར་བ། མང་ཚིག་ཉུང་ཚིག་ཐ་དད་པ་ལ། ཨ་ནི་ནམ་མཁའི་སྐར་ཚོགས་ཇི་བཞིན་ཁྱེད་སྐུ་བརྟན་ཟེར། ནམ་མཁའི་སྐར་ཚོགས་དེ་ཚོ་ནང་བཞིན་གྱི་ཁྱེད་རང་སྐུ་ཚེ་བརྟན་པར་ཤོག་ཟེར་ལབ་ན། ནམ་མཁའི་སྐར་ཚོགས་དེ་ཚོ་སྐུ་ཚེ་བརྟན་པོ་ཟེར་མཁན་མ་རེད། དགོང་དག་དུ་བ་ཅིག་ཤར་ཡོང་གི་ཞོགས་ཀས་དེ་ཉི་མ་འཆར་ལ་མ་འཆར་ལ་ག་ནས་མཐོང་ཡ་མེད་མཁན་ཆགས། སྐུ་ཚེ་བརྟན་པོ་ཟེར་མཁན་མ་རེད། དེ་ནང་བཞིན་སྐུ་ཚེ་བརྟན་པར་ཤོག་ཟེར་ན་དཔེ་འཇོག་ཐུབ་ཏག་ཏག་ཟེར་བསྡད་ཡོད་མ་རེད། དེ་སྔའི་ཐོག་ལ་དཔེ་དེ་གཉིས་མ་འགྲིག་པ་དེ་ཚུལ་གཅིག་མ། མ་འདྲེས་པ་ཡི་ཆ་ནས་རེད། ད་ཡིན་ན་ང་ཚོ་སྙན་ངག་རྩ་བའི་གི་དགོངས་པ་ས་བཅད་མ་སྟོང་བ་ཙམ་བྱས་བྱས་ནས་དཔེ་དེ་མང་ཚིག་བྱས། མང་ཚིག་བྱས། ནམ་མཁའི་སྐར་ཚོགས་བྱས། དཔེ་ཅན་དེ་ཉུང་ཚིག་བྱས། ཨ་ནི་ཁྱེད་རང་གི་སྐུ་ཚེ་བྱས། ཨོ་དེ་འདྲ་ཡི་ཆ་ནས་ད་གཏམ་ཐ་དད་པའི་བཤད་རེད། ད་གསུམ་པ་དེ་ཨ་ནི་དཔལ་ལྡན་ཆུང་མའི་ཆེ་བའི་བཤད། ཆུ་ལྷའི་ཇི་བཞིན་ཙན་དན་དྲི་བསུང་མངའ་ཟེར། ཆུ་ལྷ་དེ་ཚོ་ནང་བཞིན་ཙན་དན་དེ་དྲི་མ་མངར་པོ་ཞེ་དྲག་ཡོད་རེད་ཟེར་དུས་སྐབས་ལ་དཔེ་དེ་སྨད་དྲགས་པ་ཆུ་ལྷ་ལ་བཞག་ཞིང་དཔེ་ཅན་དེ་ཡག་དྲགས་པ་ཙན་དན་རེད། ཙན་དན་དྲི་མ་ཞིམ་པོ་ཡོད་རེད་པས་ཟེར་ན་ཡོད་རེད་ཟེར། གང་འདྲ་ཡོད་རེད། ཆུ་ལྷ་ནང་བཞིན་ཡོད་རེད་ཟེར་ལབ་ན་བཤད་ངོ་མ་དེ་རེད། འོ་དེ་བྱས་པ་དེ་ཚོ་ལ་ད་དཔལ་ལྡན་ཆུང་མའི་ཆེ་བ་ཟེར་ཡས་ནང་ན་དེ་རེད། དཔེ་དེ་དམན་པ་བྱས་དཔེ་ཅན་དེ་མཆོག་ཆགས་སོང་། ད་ལྟ་ནང་བཞིན་གྱི་དཔེ་དེ་དམན་པ་བྱས་དཔེ་ཅན་དེ་མཆོག་ཡིན་མཁན་ཅིག་ལ་རིན་ཆེན་གསེར་གྱི་ཨ་ནི་བོང་ང་རིན་ཐང་ཆེ། དཔེར་ན་རིན་ཆེན་གསེར་དེ་ཚོ་གོང་ཚད་ཆེན་པོ་ག་ཚད་རེད་ཟེར། དེའི་ནང་བཞིན་གྱི་ས་རྡོག་རྡོག་དང་རྡོ་རྡོག་རྡོག་དེ་ཚོ་གོང་ཚད་ཆེན་པོ་ཞེ་དྲག་རེད་ཟེར། དཔེ་དེ་ཨ་ནི་མཆོག་དྲགས་དཔེ་ཅན་དེ་དམན་དྲགས་ནས་བཤད་ཆགས་སོང་། འོ་ད་གང་ལྟར་ཡང་ང་ཚོས་ངེས་པར་དུ་དེ་ནས་སྙན་ངག་གི་དཔེ་ཅན་བཤད་པའི་སྐབས་སུ་ཤེས་དགོས་ཡག་གི་དོན་གནད་ཆེན་པོ་ག་ཚད་ཡོད་རེད་ཟེར་ན། ཨ་ནི་གསུམ་ཡོད་རེད། གཏམ་ཐ་དད་པ། ཚིག་ཐ་དད་པ། དཔལ་ལྡན་ཆུང་མའི་ཆེ་བ་གསུམ་ཡོད་རེད། དེ་ཚོ་གི་དོན་དངོས་ཐོག་ལ་བཤད་ཆགས་ཡ་དེ་ག་རེ་རེད་ཟེར་ན་དཔེ་དང་དཔེ་ཅན་གཉིས་ཚུལ་གཅིག་ཏག་ཏག་ཡོད་མེད་ཀྱི་ཐོག་ནས་བཤད་ཆགས། ཚུལ་གཅིག་ཏག་ཏག་ཡོད་ན་ཨ་ནི་བཤད་མི་ཆགས་པ་མ་ཟད་ཡོན་ཏན་ཆགས་འགྲོ། ཚུལ་གཅིག་ཏག་ཏག་མེད་ན་བཤད་ཆགས་འགྲོ། འོ་བྱས་ཙང་དེ་ནང་ཆ་དེ་ཤེས་དགོས། འོ་བྱས་ཙང་དེ་པ་ཚོ་ལ་སྒྲུང་ཞིག་ངས་མ་ངས་ཨ་ཞང་ཅིག་ཡོད། ཁོང་གིས་ད་ངས་མ་དེ་ཚད་དུས་ང་ཚོ་སྤུ་གུ་ཆུང་ཆུང་སྐབས་རེད། ཨ་ནི་ད་སྐྲ་དེ་ཅིག་བག་དགོས་ཀྱི་འདུག་ཟེར་ན་སྐྲ་བག་མཁན་ལ་རག་གི་མི་འདུག་ལ། ང་ཚོ་གྲོང་པའི་ཕོ་གསར་ཅིག་སྐྲ་ངས་བག་རག་ཁྱེད་སྐྲ་བག་ཤེས་ཀྱི་ཡིན་པས། བག་ཤེས་ཀྱི་ཡོད། ག་འདྲས་ཅིག་བག་ཤེས་ཀྱི་ཡོད། གླིང་ནང་བཞིན་ཅིག་བག་ཤེས་ཀྱི་ཡོད། ཀོ་གླིང་ཟེར་དུས་སྐབས་ལ་ཅ་ལག་ཡག་ཅིག་ཡིན་ནོ་ཆགས་ཡོད་པ། ཨ་ནི་ངས་ཨ་ཁུ་དེ་ཁོང་ཁྲོ་ཟ་སྟེ་ལྟས་ངན་རེད་ཁྱོད་རྣམ་རྟོག་སློང་ངེས་ཆོག་ཟེར་སོང་། འོ་ད་དེ་བྱས་པ་དེ་ཚོ་ག་རེད། དཔེ་འདི་གཉིས་ད་བཞག་སྟངས་མི་ཤེས་མཁན་ཀོ་དཔེ་གི་ངོ་བོ་དང་དཔེ་ཅན་ངོ་བོ་དེ་ཚོ་ཀོ་ཡག་ག་རེ་ཡོད་དང་སྡུག་ཡག་ག་རེ་ཡོད་ཧ་མ་གོ་དེ་འདྲའི་ཅིག་བྲིས་བཞག་སོང་ན་དཔེ་བཤད་ཆོག་འོ་ད་དེ་འདྲའི་མ་ཆོག་པ་ཅིག་བྱེད་དགོས། འོ་དེ་གི་དཔེ་གི་བཤད་དེ་ཤེས་ཚར་ཡིན། ས་བཅད་གསུམ་པ་དེ་ཤེས་ཚར་ཡིན། ད་ས་བཅད་བཞི་པ་དེ་ཞུ་གི་ཡིན། ས་བཅད་བཞི་པ་དེ་མཚུངས་པ་གསལ་བྱེད་ཀྱི་སྒྲ་བཤད་པ། མཚུངས་པ་གསལ་བྱེད་ཀྱི་སྒྲ་ཟེར་ན། ཨ་ནི་དཔེ་དང་དཔེ་ཅན་གཉིས་འདྲ་བོ་འདུག་ཟེར་ཡག་གི་སྒྲ་གསལ་པོ་བཟོ་ཡག་དེ། ཇི་ལྟར་ལྟ་བུ་ཁྱེད་ཀྱི་གདོང་ན་པདྨ་བཞིན་ཟེར་ཡག་གི་བཞིན་དེ་མཚུངས་པ་གསལ་བྱེད་ཀྱི་སྒྲ་རེད། ཁྱེད་ཀྱི་གདོང་ན་པདྨ་ལྟར་ཟེར་ན་ལྟར་དེ་མཚུངས་པ་གསལ་བྱེད་ཀྱི་སྒྲ་རེད། འོ་དེ་ལས་འདྲ་བོ་འདུག་ཟེར་ཡག་གི་སྒྲ་དེ། འདྲ་བོ་འདུག་ཟེར་ཡག་གི་སྒྲ་དེ་ལ་མི་འདྲ་བ་ག་ཚོད་ཡོད་རེད་ཟེར་ན། སྙན་ངག་མེ་ལོང་མའི་ནང་ལ་ཡོད་པ་དེ་ཤོང་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་བོད་སྐད་དུ་ཚུར་བསྒྱུར་དུས་སྐབས་ལ་དྲི་ཆུ་རེ་སོ་བཞག་ཁ་ཤས་སྒྲ་རང་སོར་བཞག་དེའི་རྗེས་ལ་དཔང་ལོ་ཙཱ་བས་ཀྱི་ཡང་བསྐྱར་བསྒྱུར་བཅོས་བཏང་དུས་སྐབས་ལ་མཚུངས་པ་གསལ་བྱེད་སྒྲ་དྲི་ཆུ་རེ་ལྔ་བྱས། དེའི་སྐོར་ལ་ངག་དབང་འཇིག་རྟེན་དབང་ཕྱུག་གྲགས་པའི་སྡེ་གིས་བོད་རང་གི་གྲགས་པའི་ཐུན་མོང་མ་ཡིན་པའི་མཚུངས་པ་གསལ་བྱེད་ཀྱི་སྒྲ་གཅིག་གཅིག་ཡར་བསྣན་བྱས་ནས་མདོར་ན་མཚུངས་པ་གསལ་བྱེད་ཀྱི་སྒྲ་དྲི་ཆུ་རེ་རེ་ནས་བདུན་ཅུ་དེ་དེ་རུ་ཆགས་ཏེ། འོ་དེ་ལས་ལ་མཚུངས་པ་གསལ་བྱེད་ཀྱི་སྒྲ་ཟེར། མཚུངས་པ་གསལ་བྱེད་ཀྱི་སྒྲ་དེ་ཚོ་ངས་འདི་གའི་འོག་ལ་མར་བཀོད་བཞག་ཡོད། ཨ་ནི་དེ་ལ་ཡིན་གཅིག་མིན་གཅིག་ཁྱོད་ཚོས་ལྟ་རོགས་གྱིས། ལྟ་རོགས་བཟོ་བ་མ་ཟད་མཚུངས་པ་གསལ་བྱེད་ཀྱི་སྒྲ་དྲི་ཆུ་རེ་ལྔ་ལ་དཔེ་བརྗོད་དྲི་ཆུ་རེ་ལྔ་ཏག་ཏག་བྲི་ཐུབ་པ་བཟོ་རོགས་གྱིས། དེ་བྲིས་ན་དེ་ནས་ཁྱོད་ཚོ་གཙང་དེ་ཡག་པོ་ཞེ་དྲག་ཆགས་ཀྱི་རེད། དེ་ནས་ཏན་ཏན་རིག་རིག་ལ་ཡར་རྒྱས་འགྲོ་གི་རེད། དེ་ང་རང་ལ་ཉམས་མྱོང་ཡོད། རྒྱུས་ཡོད། ཨོ་ཁྱོད་ཚོ་ངས་བསྡད་འདི་དེ་ཡོད། ང་ཚོ་ཁྲི་སྟེང་ནས་མཐའ་ལ་མར་བལྟས་དང་མཚུངས་པ་གསལ་བྱེད་སྒྲ་རེ་རེ་ནས་དཔེ་བརྗོད་རེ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 ་བྱས་བྲིས། ཨོ་དེ་ཁྱོད་ཚོ་ཆ་ཚང་ལ་མར་དཔེ་བརྗོད་བྲིས། དེའི་རྗེས་ལ་ངག་དབང་འཇིག་རྟེན་དབང་ཕྱུག་གྲགས་པའི་སྡེ་གིས་བོད་རང་གི་ཐུན་མོང་མ་ཡིན་པའི་གི་ཨ་ནི་ག་རེ་ཟེར་དགོས་རེད། མཚུངས་པ་གསལ་བྱེད་སྒྲ་གཅིག་གཅིག་དེ་ལ་དཔེ་བརྗོད་བྲིས། ཨོ་ཡ་དེ་རེ་རེ་རེ་མར་ཁྲིད་དགོས་ན་ཁྲིད་ས་ཡོད་མ་རེད། སོ་སོ་གིས་དཔེ་བརྗོད་མར་ཁྲིད་འགྲོ་རོགས་བྱེད་དུས་བྱས། དེ་ནས་ང་ཁ་ལག་རག་མ་སོང་། ཁ་ལག་མ་རག་ཕྱི་ཚེས་9་པ་རིང་ཡ་མ་ན་རེད་ཅེས་ནས་དེ་ནད་པ་ཆགས་བསྡད་ལ་དེ་ཁ་རྒྱག་བསྡད་རེད་མ་གཏོགས་གཟུགས་པོ་ཐང་པོ་མེད། ད་ངས་ཁ་ལག་སུ་འདི་བཞག་པ་རེད་ཟེར། ད་ངས་ཅི་ཟེར་བཤད་ཁ་ཏག་ཏག་རེད་ཡོད། དེ་ནས་ངས་ཀྱི་ཁ་ལག་ཟ་ཞོར་དེ་ནས་རྣམ་པ་ཚོ་ཡིན་གཅིག་མིན་གཅིག་དཔེ་བརྗོད་བྲིས། ཨ་ནི་མཚུངས་པ་གསལ་བྱེད་ཀྱི་སྒྲ་དེ་ཚོ་ཡིན་གཅིག་མིན་གཅིག་བལྟས་ནས་རེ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 ་བྱས་ནས་མར་དཔེ་བརྗོད་བྲིས། ངེས་པར་དུ་བྲིས་ཚར་བ་བཟོ་དགོས། དེ་གས་ད་ལྟ་བ་ཅིག་ལ་ཤག་ཤག་གི་ཐུགས་རྗེ་ཆེ་ལགས།